འགྲིག་ཟེར་ག་གེ་མེད། དེ་རིང་ཁོང་རང་རྣམ་པས་ཅིག་ཤེས་དགོས་ཟེར་དུས་ཡང་དེ་དང་དུ་མ་བླངས་ན་འགྲིག་མི་འདུག་དེ་ཡིན་དུས་ད་ཅི་ཤེས་ནི་ཤེས་འདྲ་ཅི་ནི་མེད་པ་འདྲ་དེ་འདྲ་ཅིག་ཆགས་ཏེ། དེ་ཡིན་དུས་ད་དང་པོ་ཡོན་ཏན་གཞིར་གྱུར་མ་ལས་ཟེར། ཐུན་མོང་ལམ་སྦྱངས་སྣོད་དུ་གྱུར་པ་ན། ཐེག་པ་ཀུན་གྱི་མཆོག་གྱུར་རྡོ་རྗེའི་ཐེག་སྐལ་བཟང་སྐྱེ་བོའི་འཇུག་ངོགས་དམ་པ་སྟེ། བདེ་བླག་ཉིད་དུ་འཇུག་པར་བྱིན་གྱིས་རློབས་ཟེར་ཡ་རེད། ད་དེ་འདྲ་ཅིག་ཡོད་རེད། ཚིག་ཅིག་ཡོད་རེད། དེ་ཡིན་ཙང་དེའི་གི་ཨ་ནི་ནང་ལོགས་ལ་ཡོད་བསྡད་མཁན་གྱི་རྡོ་རྗེའི་དོན་དེ་ཏོག་ཙམ་ཤེས་དགོས་ས་རེད་བསམ་སོང་རེད། ད་ད་ལྟ་ཁོང་རང་རྣམ་པ་གཉིས་ཀྱིས་སྔ་རབས་པ་ཤེས་ཚར། ངས་སྔ་རབས་པ་དང་ཕྱི་རབས་པ་གཉིས་དགའ་རོགས་ཐག་ཉེ་བོ་རེད་འདུག་བསམ་འདུག་ཁོང་གཉིས་ཡང་ཞལ་བཞེས་དངོས་གནས་འདྲ་སེ་གནང་མ་སོང་སྟེ། ཡིན་ན་ཡང་གསུང་རྒྱུ་དེ་ཕལ་ཆེར་དེའི་ཕྱོགས་སུ་བབས་སོང་། དེ་དགའ་འོས་པ་གཅིག་རེད། འོ་ཡ། ད་དེ་ནི་ད་ད་ལྟ་ཐེག་པ་ཀུན་གྱི་མཆོག་གྱུར་རྡོ་རྗེའི་ཐེག་ཟེར་ཡ་དེ་ཁོང་རང་རྣམ་པ་གཉིས་ཀྱིས་ཕར་ཕྱིན་ཐེག་པའི་སྐོར་ལ་གསུངས་པ་ཡིན་ཟེར་དུས་ངས་དེ་སྣོན་པ་རྒྱབ་བྱས་ནས་རྡོ་རྗེ་ཐེག་པའི་སྐོར་དེ་རྟེན་འབྲེལ་བྱས་ནས་ཅིག་བཤད་བཞག་དེ་ནས་དེའི་རྡོ་རྗེ་དེ་ལ་ཨ་ནི་གཞི་ཡི་རྡོ་རྗེ་དང་ལམ་གྱི་རྡོ་རྗེ། འབྲས་བུའི་རྡོ་རྗེ་ཟེར་ཨ་ནི་རྡོ་རྗེ་རྣམ་པ་གསུམ་བཤད། དེའི་ནང་ནས་ད་ལྟ་ང་རང་ཚོ་གི་ཐ་སྙད་ཚད་མའི་དབང་དུ་བྱས་པ་ཡིན་ན། དེ་ནས་ང་རང་ཚོ་འཁོར་བ་ཐོག་མ་མེད་པ་ནས་ད་ལྟའི་བར་དུ་ལ་རྩ་བ་ཉིད་ནས་རྒྱུན་ཆད་མ་མྱོང་མཁན། སུ་གཅིག་གིས་གཞིག་པར་མི་ནུས་པའི་གཉུག་མའི་སེམས་ཟེར་ཡ་ཅིག་ཡོད་རེད་ཟེར་ནས་གསུངས་པ་རེད། དེ་འདྲའི་གཉུག་མའི་སེམས་དེ་ཐ་སྙད་ཚད་མའི་གི་ངོར་བྱས་པ་ཡིན་ན། ཨ་ནི་ཁོ་རང་ཨ་ནི་ཤེལ་སྒོང་ནང་བཞིན་དྭངས་ཤིང་གསལ་བའི་ཆ་ཅིག་དེ་འདྲ་ཅིག་ཡོད་རེད་ཟེར་ལབ་རེད། ད་དེ་ནས་ཁོ་རང་གཡོ་འགུལ་བྱེད་པའི་ཆ་དེ་ལ་ཨ་ནི་གཉུག་མའི་རླུང་ཟེར་གི་རེད་ཟེར་ལབ། དེའི་ཨ་ནི་གསལ་ཆ་དེ་དང་གཡོ་ཆ་དེ་གཉིས་སུ་གཅིག་གིས་ཀྱང་གཞིག་པར་མི་ནུས་པའི་རང་བཞིན་ཡིན་པས་ན་རླུང་སེམས་མི་ཤིགས་པའི་རྡོ་རྗེ་ཟེར། འོ་ད་དེ་འདྲ་ཟེར་ལབ། དེ་ནས་དེའི་རླུང་སེམས་མི་ཤིགས་པའི་རྡོ་རྗེ་དེ་ལ་ཨ་ནི་ཁོ་རང་ལས་ཚུར་འཕྲོ་རྒྱུའི་མདངས་ཀྱི་དབང་དུ་བྱས་པ་ཡིན་ན། དེ་ནས་འོད་ཟེར་སྔོན་པོ་འཕྲོ་བའི་ཆ་ནས་གཞི་ཡི་མི་བསྐྱོད་པ་ཟེར། དེ་ནས་འོད་ཟེར་དཀར་པོ་འཕྲོ་བའི་ཆ་ནས་གཞི་ཡི་རྣམ་པར་སྣང་མཛད་ཟེར། དེ་ནས་འོད་ཟེར་སེར་པོ་འཕྲོ་བའི་ཆ་ནས་གཞི་ཡི་རིན་འབྱུང་ཟེར་ཡ་དེ། དེ་ནས་འོད་ཟེར་དམར་པོ་འཕྲོ་བའི་ཆ་ནས་གཞི་ཡི་འོད་དཔག་མེད་ཟེར་ཡ་དེ། འོ་ད་དེ་འདྲའི་ཆ་ནས་ཨ་ནི་འོད་ཟེར་ལྗང་ཁུ་འཕྲོ་བའི་ཆ་ནས་གཞི་ཡི་དོན་ཡོད་གྲུབ་པ་ཟེར་ཡ། འོ་ད་དེ་འདྲ་ཟེར། ད་དེ་ཡིན་ཙང་དུས་ཐ་སྙད་དུ་བྱས་པ་ཡིན་ན། དེ་ནས་ད་དེ་ཨ་ནི་ཐ་སྙད་དཔྱོད་བྱེད་ཚད་མ་གཅིག་པུའི་དབང་དུ་བཏང་ནས་བཤད་པ་ཡིན་ན། ཨ་ནི་རླུང་སེམས་མི་ཤིགས་པའི་རྡོ་རྗེ་ཙམ་རེད། སྐུ་ལྔ་མི་ཤིགས་པའི་རྡོ་རྗེ། སྐུ་གསུམ་མི་ཤིགས་པའི་རྡོ་རྗེ། འོ་ད་དེ་འདྲ་ཅིག་ཆགས་ཡོད། ད་དེ་ནས་དེ་འདྲ་བའི་གི་རྡོ་རྗེ་དེ་ཐ་སྙད་ཚད་མའི་དབང་དུ་བྱས་ནས་ཁས་བླངས་པ་རེད་བ། དེ་ཡིན་ཙང་དུས་ད་དེ་འདྲའི་གི་མི་ཤིགས་པའི་རྡོ་རྗེ་དེ། ཨ་ནི་རང་གི་བློ་རྩེ་དེ་འདྲའི་གི་ཨ་ནི་གཉུག་མའི་སེམས་དེ་གི་སྟེང་ལ་ཕར་གཏད་བྱས་ནས། དེ་ནས་ཡུལ་སྟེང་དུ་རང་གི་བློ་རྩེ་དེ་ཡུལ་གཉུག་མའི་སེམས་དེ་གི་སྟེང་དུ་ཕར་འཕོས་བྱས་ནས་དཔྱད་པ་བྱེད་ཡོང་བ་དེའི་ཚེ་ན། ད་གང་ཡང་མ་གྲུབ་པ་རེད་བ། གང་ཡང་མ་གྲུབ་པ། དེ་འདྲ་དཔྱད་པ་བྱེད་མཁན་གྱི་བློ་དེ་གིས་ཡུལ་སྟེང་དུ་ཡོད་པ་ཆ་ཚང་ལྷག་མ་མེད་པ། ལྷག་མ་མེད་པ་བཀག་སོང་བ་རེད། དེ་དེ་གི་ཨ་ནི་གྲུབ་སོང་བ་རེད། ད་དེ་དོན་དཔྱོད་ཚད་མའི་ཡུལ་གྱི་སྟེང་དུ་ཅི་ཡང་མེད་པ་དེ་གྲུབ་སོང་བ་རེད། དེ་ལྟར་ན་ཡུལ་གྱི་སྟེང་དུ་མཛུབ་མོ་བཙུགས་ས་རྩ་ནས་མེད་པ་ཆགས་པ། དེ་ཡིན་ཙང་དེ་དོན་དཔྱོད་རིགས་པས་ཨ་ནི་ག་རེ་ཟེར་ན་དགག་བྱ་འགོག་ཚུལ་དེ་ཕལ་ཆེར་སྔ་རབས་པ་དང་ཕྱི་རབས་པ་གཉིས་ཧ་ལམ་གཅིག་པ་ཆགས་ཡོད། ཡིན་ན་ཡང་ད་ལྟ་ག་རེ་ཡོད་ཟེར་ན། དོན་དཔྱོད་རིགས་པ་ཟེར་ཡ་གཅིག་དང་ཐ་སྙད་དཔྱོད་བྱེད་ཀྱི་རིགས་པ་ཟེར་ཡ་གཅིག་གཉིས་བཤད་ཀྱི་འདུག་བ། གཉིས་བཤད་བྱས་ནས་དོན་དམ་དུ་དཔྱོད་པའི་བཅད་མཚམས་དེ་ག་ནས་བཞག་དགོས་རེད། ཐ་སྙད་དུ་དཔྱོད་པའི་བཅད་མཚམས་དེ་ག་ནས་བཞག་དགོས་རེད་ཟེར་དུས་དེ་ལ་གསལ་ཁ་མེད་པ་བྱས་ནས་བསྡད་བཞག་པ་ཡིན་ན། ཨ་ནི་ད་དོན་དམ་དཔྱོད་པའི་ངོ་ལ་ཅི་ཡང་ཡོད་མ་རེད། ཨ་ནི་ཐ་སྙད་དཔྱོད་བྱེད་ཀྱི་ངོ་ལ་གང་ཡང་གྲུབ་ཀྱི་རེད་ཟེར་འདུག་ཡ་དེ། ཅིག་ཤོས་ཀྱི་ཞེན་ཡུལ་ཅིག་ཤོས་ཀྱི་སུན་ཕྱུང་བ་ལྟ་བུ་ཅིག་ཆགས་འདུག་བ། དེ་འགྲིག་ཡོད་མ་རེད་བ། ད་ག་རེ་རེད་ཟེར་ན། ཨ་ནི་ཡུལ་སྟེང་དུ་ཅིག་མཛུབ་མོ་བཙུགས་ས་ཞིག་གྲུབ་རྒྱུ་ཡོད་ན། དོན་དམ་དཔྱོད་བྱེད་ཀྱི་རིགས་པས་རྙེད་དགོས་ཀྱི་ཡོད་རེད་བ། དེ་རྙེད་དགོས་ཡིན་ཚར་དུས་མ་རྙེད་དུས་ཡུལ་དོན་འདི་གཏན་ནས་མ་གྲུབ་པ་རེད་བ། ད་ཅི་གང་མེད་སོང་། དེ་ཁོ་ཐག་ཆོད་ཟེར། དོན་དམ་དཔྱོད་བྱེད་ཀྱི་རིགས་པས་ཁོ་ཐག་བཅད་ཚར་བ། དེ་བཅད་ཚར་བ་ཡིན་ཚར་དུས་འོ་ན་དོན་དམ་དུ་དཔྱོད་པའི་དཔྱོད་མཚམས་དེ་ག་འདྲ་ཅིག་གི་སྒོ་ནས་འཇོག་ཟེར་ལབ་འོང་དུས། ད་ད་ལྟ་གཉུག་མའི་སེམས་ཟེར་ལབ་རེད། གཉུག་མའི་སེམས་ཟེར་ལབ་ཡག་གི་ཐ་སྙད་ཅི་ཡང་རིགས་པ་ཞིག་གི་རྗེས་སུ་འབྲང་བ་ཙམ་གྱིས་གཉུག་མའི་སེམས་ཟེར་ལབ་ཡིན་ན་ཐ་སྙད་ཙམ་དཔྱད་པ་རེད། ཐ་སྙད་ཙམ་དཔྱོད་ཞེས་པའི་ཐ་སྙད་དེ་ག་རེ་ཟེར་ན། ཐ་སྙད་གང་ཡང་རུང་བ་ཚིག་གི་རྗེས་སུ་འགྲོ་བ་ཙམ་མ་གཏོགས་བློ་རྩེ་ཡུལ་སྟེང་དུ་ཕར་འཕོ་བ་མེད་པ་ཡིན་ཚར་དུས་ཐ་སྙད་ཙམ་དཔྱོད་པ་ཟེར་ལབ་ཡོད། ད་ཐ་སྙད་ཀྱི་རྗེས་སུ་འབྲང་རྒྱུ་དེ་བཞག་བྱས་ནས། ཨ་ནི་བློ་རྩེ་ཡུལ་སྟེང་དུ་ཕར་འཕོ་བ་དང་དོན་དམ་དུ་དཔྱད་པ་སོང་བ་དུས་མཉམ་རེད་ད། འོ་བློ་རྩེ་ཡུལ་སྟེང་དུ་ཕར་འཕོ་ནས་དཔྱད་པ་བྱས་པ་དང་དོན་དམ་དུ་དཔྱོད་པ་དུས་མཉམ་བྱས། དེ་ཡིན་ཚར་དུས། ང་ཚོ་དགེ་ལྡན་པའི་ཡིག་ཆའི་ནང་ལོགས་ལ་མིང་ཙམ་གྱིས་མ་ཚིམ་པ་ཟེར་ཡག་ཅིག་ཡོད། མིང་ཙམ་གྱིས་མ་ཚིམ་པ་འགྲོ་སྟངས་དེ་ག་རེ་རེད་ཟེར་ན། མིང་བཏགས་པ་དེ་གི་རྗེས་སུ་འབྲངས་ནས་དེའོ་སྙམ་དུ་བསམ་བསྡད་པ་དེ་གིས་འགྲིག་གི་འདུག་ན་མིང་ཙམ་གྱིས་ཚིམ་སོང་། དེ་འགྲིག་གི་མི་འདུག་ད་རུང་ཨ་ནི་ཁོ་བུམ་པ་ཟེར་ཅིག་ལབ་པ་ཡིན་ཚར་དུས་ཕ་གི་ལྟོ་ལྡིར་བ་ལ་སོགས་པ་དེ་འདྲའི་གི་ཚོགས་པའི་གསེབ་ག་བ་ལ་འདུག་ཟེར་ནས། བློ་རྩེ་དེ་ཡུལ་གྱི་སྟེང་ལ་ཕར་འགྲོ་བ་དང་དུས་མཉམ་དུ་དོན་དམ་གྱི་ཕྱོགས་སུ་བློ་ཁ་ཕྱོགས་སོང་། འོ་དེ་ཡིན་ཚར་དུས་ལ་ད་འོ་ན། དོན་དམ་དཔྱོད་བྱེད་ཀྱི་རིགས་པས་ཡུལ་གྱི་སྟེང་ནས་ཅིག་ཡོད་རྒྱུ་དེ་ཆ་ཚང་བཀག་ཚར་བ་རེད། ཡིན་ནའང་ད་ལྟ་དགེ་ལྡན་པའི་ནང་ལོགས་ལ་ཡུལ་གྱི་སྟེང་དུ་ཅིག་མཛུབ་མོ་བཙུགས་ས་ཞིག་ཡོད་ཟེར་བཤད་བསྡད་མཁན་ཁ་ཤས་སུ་ཡོད། དེ་ཕལ་ཆེར་རྗེ་རིན་པོ་ཆེ་གིས་གཏན་འབེབས་གནང་ཡག་གི་ལྟ་བ་དེ་མ་ཡིན་པ་ཁོ་ཐག་ཆོད་ཚར། ད་ཕལ་ཆེར་ཁོ་ཐག་ཆོད། དེ་ཡིན་ཙང་དུས་ཡུལ་སྟེང་མཛུབ་མོ་བཙུགས་ས་ཞིག་ཡོད་སོང་ན། ད་བདེན་པ་གྲུབ་ལུགས་ལ་དེ་ལས་ལྷག་པ་ཅིག་གཏན་ནས་ཡོད་མ་རེད། རེད་བ། ཁོ་ཡུལ་སྟེང་དུ་ཕར་འགྲོ་བྱས་ནས་ཅིག་རྙེད་འོང་དུས་དེ་ལས་ལྷག་པའི་རང་བཞིན་གྱིས་གྲུབ་ཚུལ་ཞིག་དང་བདེན་པ་གྲུབ་ཚུལ་ཞིག་མེད་སོང་། དེ་ཡིན་ཙང་དུས་ད་ཡུལ་སྟེང་དུ་ཡོད་པ་དེ་ཨ་ནི་དོན་དམ་དུ་དཔྱོད་པའི་རིགས་པས་ལྷག་མ་མེད་པ་བཀག་སོང་། དེ་ཡིན་ཙང་དུས་ད་དེ་ལ་ཨ་ནི་ག་གེ་མ་གྲུབ་པ་ཡིན་ཙང་དུས་དེ་ལ་རེ་བ་རྒྱག་ས་མེད་སོང་། ད་འོ་ན་ག་འདྲ་ཟེར་རེད་ཟེར་ལབ་འོང་དུས་ལ། དོན་དམ་དཔྱོད་བྱེད་ཀྱི་རིགས་པས་ཕར་བཀག་རྒྱུ་དེ་དཔལ་ལྡན་ཟླ་བ་གྲགས་པས་ངོས་བཟུང་འོང་དུས་ལ། ཨ་ནི་དེ་ལ་བདག་ཅེས་བྱ་བ་ནི་དངོས་པོ་རྣམས་ཀྱི་གཞན་ལ་རག་མ་ལས་པའི་ངོ་བོའི་རང་བཞིན་ཏེ། དེ་མེད་པ་ན་བདག་མེད་པའོ་ཟེར་ལབ། དེ་ཡིན་ཙང་དུས་ད་ཡུལ་སྟེང་དུ་དེ་འདྲའི་གི་ཨ་ནི་མཛུབ་མོ་བཙུགས་ས་དེ་བཀག་ཚར་བ། ད་འོ་ན་དེ་འདྲའི་གཉུག་མའི་སེམས་དེ། ཨ་ནི་གསལ་བའི་ཆ་ཅིག་ཡོད་རེད་བ། ད་དེ་གཏན་མེད་དུ་སོང་བ་རེད་པས་ཟེར་ན་མ་རེད། དེ་གཏན་མེད་དུ་སོང་བ་མ་ཡིན་པའི་རྟགས་ག་རེ་འདུག་ཟེར་ན། མིང་ཙམ་གྱི་རྗེས་སུ་འབྲང་བྱས་ནས་གཏན་ནས་ཁོས་ཨ་ནི་ཚུགས་པ་ཞིག་འཛིན་འོང་འདུག་ཟེར། གཏན་ནས་མ་བརྟན་པ་དེ་བཀག་ཚར། ད་གཏན་ནས་ཚུགས་པ་ཅིག་འཛིན་འོང་འདུག་ཟེར། དེ་ཚུགས་པའི་གོ་ཆོད་ཀྱི་འདུག་ག་རེ་ཟེར་ན། གཏན་ནས་ཁོ་ཚུགས་པ་ག་འདྲ་ཅིག་བཟུང་བསྡད་འདུག་ཟེར་ན། གསལ་བའི་རང་བཞིན་ཅན་གྱི་ཚུགས་པ་ཅིག་འདུག་དེ་ཚུགས་པ་དེ་དེ་འདྲ་གི་ཚུགས་པ་བཟུང་བའི་གོ་ཆོད་ཀྱི་འདུག་དེ་ནས་དེ་ཙམ་དུ་མ་ཚད་གཏན་ནས་བྱ་བ་ཅིག་བྱེད་འོང་འདུག་དེ་ག་རེ་བྱེད་འདུག་ཟེར་ན། དཔེར་ན་སེམས་དབེན་མཐར་ཐུག་དཔེ་ཡི་འོད་གསལ་གྱི་སྐབས་སུ་ཨ་ནི་ཡ་བུ་ཡི་ཨ་ནི་སྤྲོས་བྲལ་ཟེར་ན་རེད། སྟོང་ཉིད་ཟེར་ན་རེད། བུ་ཡི་འོད་གསལ་གྱི་སྟོང་ཉིད་རྟོགས་པའི་ཉམས་མྱོང་དེ་དེ་འདྲའི་གཞི་ཡི་ཨ་ནི་མ་ཡི་འོད་གསལ་དེ་ལ་སྤྲད་འོང་དུས་འོང་ལ་འོད་གསལ་མ་བུ་འཕྲོད་ཀྱི་འདུག་དེའི་མ་བུ་འཕྲོད་པ་དེ་བཏགས་པ་ཙམ་གྱིས་བརྟེན་པ་ཙམ་གྱིས་མ་བུ་འཕྲོད་པ་རེད་མ་གཏོགས་གི་ལ་ཡུལ་སྟེང་ནས་མ་བུ་འཕྲོད་འོང་ཡ་གཅིག་ཡོད་མ་རེད། དེ་མེད་ཡིན་ཚར་དུས། དེ་ནི་ཕར་བཏགས་པ་ཙམ་གྱི་སྟེང་ནས་ཚུགས་པ་འཛིན་པ་དེ་ཚུགས་པའི་གོ་ཆོད་འདུག་ཕར་བཏགས་པ་ཙམ་གྱི་སྟེང་ནས་བྱ་བ་བྱེད་པ་དེ་བྱ་བ་བྱེད་པའི་གོ་ཆོད་འདུག་དེ་ནི་དེའི་རྗེས་སུ་ལ་ཨ་ནི་ག་རེ་ཟེར་ན། དེ་འདྲའི་གི་ཨ་ནི་མ་ཡི་འོད་གསལ་དེ་གི་སེམས་དབེན་མཐར་ཐུག་ཨ་ནི་དཔེ་ཡི་འོད་གསལ་གྱི་ངོ་བོར་སོང་བའི་མཇུག་དེ་མ་ཐག་ཏུ་དེའི་གཡོ་ཆ་ཨ་ནི་གཉུག་མའི་རླུང་ཟེར་ཡ་དེ་སྒྱུ་ལུས་དང་འཇའ་ལུས་ཀྱི་ངོ་བོ་ལ་ལྡང་ཡོང་འདུག་དེ་ཡང་མིང་ཙམ་མ་གཏོགས་མི་འདུག་སྟེ། ཡིན་ན་ཡང་དེ་ལམ་དུས་ཀྱི་ལོངས་སྐུའི་གོ་ཆོད་ཀྱི་འདུག་དེ་ཡིན་ཙང་དེ་ལ་ད་མིང་ཙམ་དེ་ངས་བལྟས་ན་རེད་བ། མིང་ཙམ་དེ་སྔ་རབས་པའི་སྤོང་ཐབས་མི་འདུག་ལ། ཨ་ནི་ཡུལ་སྟེང་དུ་མཛུབ་མོ་བཙུགས་ས་སུ་ཡོད་ཟེར་ཡ་དེ་དགེ་ལྡན་པས་ཁས་ལེན་ཐབས་མི་འདུག་བསམ། དེ་ལྟར་ན་ཨ་ནི་ཡུལ་སྟེང་དུ་ཅི་ཡང་མ་གྲུབ་པ་དང་། ཨ་ནི་མིང་ཙམ་གྱི་ཨ་ནི་མིང་ཙམ་སྒྱུ་མ་ཙམ་གྱི་རྣམ་གཞག་དེའི་སྟེང་ནས་དགེ་སྡིག་ཐམས་ཅད་འཇོག་ཆོག་པ་ཅིག་སྔ་རབས་པ་དང་ཕྱི་རབས་པ་ཉམས་མྱོང་ཅན་ཐམས་ཅད་གཅིག་གྱུར་ཆགས་འདུག་བསམ་འདུག་ སྔ་རབས་པ་ལ་མིང་ཙམ་གྱི་ལས་འབྲས་ཁས་ལེན་ཡོད་པ་དེ། ཨ་ནི་སྡིག་པ་མི་དགེ་བ་གསུངས་པ་དེ་ཉིད་དུག་བཞིན་དུ་འཛེམ་བྱས་ནས། དེའི་ཆེད་དུ་ལ། དེ་སྤང་བའི་ཆེད་དུ་ལ་སྐུ་ཚེ་གང་པོ་དགའ་བཞིན་སྤྲོ་བཞིན་དུ་དེ་སྤང་བའི་ཕྱིར་དུ་འཇུག་གི་འདུག། དེ་ནས་མིང་ཙམ་གྱི་དགེ་བ་ཟེར་ཡ་དེ་དགེ་བའི་གོ་ཆོད་པ་ལ་དགོངས་བྱས་ནས། ཨ་ནི་དགེ་བ་ཐམས་ཅད་སྨན་བཞིན་དུ་སྐུ་ཚེ་གང་པོ་བསྟེན་བྱས་ནས། སྐུ་ཚེ་གང་པོ་དེ་སྒྲུབ་བྱས་ནས་འཚོ་བ་ཡོད་པའི་སྒོ་ནས། ཨ་ནི་མྱ་ངན་ལས་འདས་པའི་ཚུལ་བསྟན་གྱི་འདུག། ཕྱི་རབས་པའི་སྐྱེས་ཆེན་དམ་པ་དེ་དག་གིས་ཡང་ཇི་ཙམ་གྱིས་བསྒོམས་པ་དེ་ཙམ་གྱིས་ཉོན་མོངས་དུག་གསུམ། ཨ་ནི་ཐལ་བའི་རྡུལ་ཕྲན་བཞིན་དུ་བརླག་བྱས་ནས། སྐྱེས་ཆེན་དམ་པའི་ཚུགས་ཀ་ཐམས་ཅད་འཛིན་ཐུབ་ཀྱི་ཡོད་པ་དེ། ཨ་ནི་རྟགས་མཚན་མ་ཆ་ཚང་འདུག། དེ་ཡིན་ཙང་དེ་ཡང་ལ་ང་རང་ཚོ་གི་སྔ་རབས་པ་ཉམས་མྱོང་ཅན་དང་ཕྱི་རབས་པ་ཉམས་མྱོང་ཅན་དེ་ཚོ་གི་ཐུགས་བརྩེ་གཏད་ས་གཅིག་གི་སྟེང་དུ་འབབ་གི་ཡོད་ཡིན་ཙང་དུས། བར་པ་དེ་ངོ་ཤེས་བྱས་ནས་ཕན་ཚུན་ཐུགས་མཐུན་ཁྲིམས་གཙང་བྱས་པ་ཡིན་ན། སྟོན་པ་མཉམ་མེད་ཤཱཀྱ་སེང་གེའི་ལུང་རྟོགས་ཀྱི་བསྟན་པ་འཛིན་པ་ལ་ནུས་པ་ཐོན་ས་རེད་གསུངས་གི་འདུག། དེ་མ་གཏོགས་གི་ལ་ཏོག་ཙམ་ཅིག་ཁས་ལེན་བཟོ་མཚམས་ལ་མི་མཐུན་པ་ཡོད་པ་དེ་གི་མི་མཐུན་པ་ཆེད་དུ་དམིགས་ནས་བསྒྲུབས་པ་ཡིན་ན། སིལ་བུར་འཐོར་བ་ནི་སིལ་བུར་འཐོར་བ་རང་རེད། ནུས་པ་ག་གེ་ཐོན་གཏོང་ཡ་ཡོད་མ་རེད། འོ་དེ་ཡིན་ཙང་དེ་ང་ལ་ཡིན་གཅིག་མིན་གཉིས་ཅིག་ཐུགས་མཐུན་པོ་ཅིག་དང་ཁྲིམས་གཙང་མོ་ཅིག་དགོངས་ནས། སྟོན་པ་མཉམ་མེད་ཤཱཀྱ་སེང་གེ་དོན་དམ་པར་ཐུགས་དགྱེས་པའི་ཨ་ནི་ཅིག་བསྟན་པ་འཛིན་ཚུལ་གྱི་བྱ་བ་ཅིག་ངེས་པར་སྒྲུབ་དགོས་ས་རེད་བསམ་གྱི་འདུག། འོ་དེ་ཡིན་ཙང་དེ་ང་ལ་ད་ཕལ་ཆེར་དབུ་མའི་ལྟ་གྲུབ་བཤད་ཡ་དེ་ཙམ་ཟེར་ཕལ་ཆེར་ཡིན་འདྲ། དེ་མ་གཏོགས་ཤེས་ཡོང་ཡ་ཟེར་གྱི་ཡོད་མ་འདྲ། འོ་དེ་མེད་པ་ཡིན་ཙང་དུས་ཡ། ལེགས་བཤད་རི་མོ་བཀྲ་བའི་ལུང་གིས་ཁུག། རྣམ་དཔྱོད་གསེར་གྱི་ཡུ་བ་ལ་བརྟེན་ཅིང་། བསླབ་གསུམ་ནོར་བུའི་ཏོག་གིས་རབ་མཚན་པའི། བསྟན་པའི་རྒྱལ་མཚན་ཕྱོགས་བཅུར་ཚུགས་པར་ཤོག། གནས་འདིར་བྱིན་རླབས་དཔལ་འབྱོར་མི་ཉམས་ཤིང་། བསམ་སྦྱོར་ངན་པའི་གདུག་རྩུབ་ཞི་བ་དང་། བསླབ་གསུམ་རྣམ་པར་དག་པའི་ཁུར་འཛིན་པའི། དགེ་འདུན་ཚོགས་ཀྱིས་གང་བའི་བཀྲ་ཤིས་ཤོག། འོ་ཡ། ད་འགྲིག་སོང་བ་ཡིན།